ཨོ་ཁེ། ད་དེ་ད་ཐོན་སོང་ད་ཕྱི་ལོགས་ལ། ད་ཌི་སི་གི་ཕྱི་ལོགས་ལ། ཌི་སི་ཕྱི་ལོགས་ལ་ཐོན་སོང་ལ་ཡིན་བྱས་ཏེ། ཇིབ་དེ་རེད། ཇིབ་ནག་པོ་དེ། ཧོཊ། ཌི་པཱརཀ། ཨ་བུ་དེ་ཆུ་བཏུང་རོགས། ཨོ་ད་ང་ཚོ་མོ་ཊ་སླེབས་ས། ཨོ་ཁེ། ད་ང་ཚོ་དེ་བྷས་སླེབས་སོང་། ད་དེ་ནང་འགྲོ་ཡ་ད་མོ་ཊ་དེ་ནང་ཁ་ཐུག་ཆུ་ཚོད་2་འགྲོ་གི་འདུག་དེའི་ནང་ལོགས། ཨོ་ཁེ། ད་མོ་ཊ་ནང་འཛུལ་སོང་པ། ད་དེ་ནི་ཆུ་ཚོད་2་རེད་རོ། ཨོ་ཁེ། ད་ཨ་རི་ལ་ཕོ་བ་དང་ཀེ་ལ་སེ་བཞག་ན་འོ། གོ་ཡོད་དོ། འདི་ནི་ཆུ་ཚོད་ག་ཚོད་རེད། ཆུ་ཚོད་2། ཆུ་ཚོད་3་འགོར་གི་འདུག་ཆུ་ཚོད་3། རེད་རེད་འདུག་ཡིན་ས་རེད། རེད་འདུག་ནང་ལོགས་ཀྲིམ་འདུག་ང་ཚོ་རྒྱ་གར་ལ་དེ་ཀྲིམ་རོལ་ལ་ཡོད་འོན་ཏེ་འགྲོ་ཡིན་ས་རེད། I'm a private jet ཅིག་འགྲོ་སོང་། Private jet. མར་འགྲོ་འགྲོ་ལེ། ཡུལ་སྟོན། ཡུལ་གཅིག་སྟོན་ད་ད་ཡུལ་སྟོན། ད་དེ་ཐབ་ཚང་། ཝའོ། རེད། ཐབ་ཚང་གི་གཅིག་ཚོས་ཤིག་གི་དེ། ཨོ་དེ། གི་ལེ། ཝའོ་དེ་སོབ་སོབ་བཞིན་དེ། ཊི་ཝི་ལྟ་ས་རེད་ཤག་སྟེ། རུམ་ཊུར། རུམ་ཊུར་རེད། རུམ་ཊུར། འདི་ཡང་ལི་ཝིང་རེད་ཤག་རྣམ་པ་ཚོ་ངེད་ཀྱིས་ད་ལྟ་ད་ང་ཚོ་ཟླ་བ་གཅིག་འདི་བསྡད་རོ། འདི་རུམ་འདི་རྣམ་པ་ཚོ་སྟོན་དགོས་རོ། འདི་བསྡད་ལ་བསྡད་ས་དུ་རོ། ཨ་ནི། དེ་ལ་ཡི་ཁྱུག་སྤྲོ་བསྡད་ས་འགྲོ་ཞིག་འདུག་ལས་ཀ་བྱེད་ནི་རོ། སྒང་ལ་སྟོན་རོགས་རྣམ་པ་ཚོ། ཝའོ་ཨ་མ། ཡ་ཡི་ཚ་བོ་ཞུ། ཚ་བོ་ཞུ་འདི་ར་དེ་སྟོན་རོགས་རྣམ་པ་ཚོ། ཝའོ། འདི་ད་ལྟ་འདི། འདི། འདི་མ་རེད། འདི་རུ། ཝའོ། ཨ་མ་གི། གྲང་ལོ་བོར་རེད། དངོས་གནས་ཕའིབ་སི་ཊར་ལྷག་རེད་འདུག་ད། རྣམ་པ་གཟིགས་ད་ད། ཨ་མ། འདི་ཊི་ཝི་འདུག་འདི་གྲང་ལོ་རེད། ཨེ་སི། ཝའོ། ཨ་ནི། གསང་སྤྱོད། ཨ་མ་དྲི་མ་ཞིམ་པ། ཨ་ལེ་མེ། ཚ་བོ་དུ་ད་རུ། དེ་དེ་རྒྱལ་པོ་ལའི་རུམ་རེད། འདི་ཨེ་སི་དེ་ཡིན་མདོག་ཞུ་འདུག་ཡ། ཡ། དོ། གྲང་ལོ། ད་དེ། དེ་གཅིག་དེ། ད་ང་ཚོ་དེ་ཟླ་བ་གཅིག་རིང་ལ་ང་ཚོ་ཡོད་ཟེར་ད། ནང་ཆ་བོར་ད། བིག་བོས། ཨ་ནི། ཐབ་ཚང་དེ་བར་ལ་རེད་ང་ཚོ་རོ། རེད། ཕལ་ཆེར་རུམ་འདི་ནང་ཊི་ཝི་དྲུག་བདུན་བདུན་གྱི་རེད་ཞུ་འདུག་ད་གི། དེ་འོག་ལ་རུམ་ཆེ་ཤོས་དེ་འདི་རེད་དོ། པ་རའི་ཝེ་སི་ག་འདྲ་ཡག་པོ་འདུག་རུམ་ཚང་མ་སོ་སོ་ཊི་ཝི་འདུག་ཨ། ཕ་ཆོས་གཅིག་པ་གཅིག་གི་ནང་ཕ་ཆོས་ཤོག་གཅིག་དེ་ལས་ད་ག་རང་ཡོད། ད་ང་ཚོ་གོ་བསྡད་ནས་ལས་ཀ་ནང་དེ་ལས་ཕྱི་ལོགས་ལ་ཕིག་ཨ། ཨོ་ཁེ་ལགས་སོ། ང་ཚོ་དེ་རུམ་དེ་སླེབས་སོང་ར། ད་ང་ཚོ་ཟླ་བ་གཅིག་རིང་ག་ལ་བསྡད་བསྡད་རེད་རོ། ཨ་ནི་རུམ་རྒན་ལགས་ཀྱི་སྙིང་རྗེ་ཡག་ཐག་ཆོད་ཅིག་རུམ་བུག་བྱས་ཤག་རོ། རུམ་འདི་ག་ལ་བར་ད། འདི་ནང་ལོགས་གཅིག་པོ་མ་རེད་ད། ཕྱི་ལོགས་ལ་ཧང་སང་རྒྱ་ཆེན་པོ་འདུག་འདུག་ཨ་ནི་ང་ཚོ་གི་ད་ལྟ་བསྡད་ས་བརྗོད་རོ། བསྡད་ས་གི་འགྲམ་ཁོ་ར་ཌའུན་ཊའུན་འགྲོ་རེད་ཤག་ད་དེ་ག་ལ་བར་ཚོང་ཁང་དང་དེ་འདྲ་ཡོད་རྒྱུ་བརྗོད་རོ། གནམ་གཤིས་ཡང་སྐྱིད་པོ་འདུག་ད་དེ་ལ་དགོང་དག་ཅིག་ག་ལ་བར། ཚ་བོ་མེད་རྒྱུ་དྲག་པོ་མེད་རྒྱུ་ཏག་ཏག་འགྲོ་ཅིག་ང་རང་གི་དེ་འདྲ་འགྲོ་ཅིག་ཕིལ་བྱས་སོང་། ང་ཚོ་རུམ་ཁྱོན་བསྡོམས་གཉིས་ཡོད། གཅིག་འདི་རེད་རོ། གཅིག་ཕ་གི་འདིར་རོ། རུམ་གཉིས་རྒན་ལགས་གཉིས་གླས་བཞག་ཡོད་རོ། དེའི་ཕྱི་ལོགས་ལ་བསྡད་ནས་ད་འདི་ཨེ་རི་ཡ་ཆ་ཚང་ང་རང་ཚོ་ག་ཅིག་རེད། ཟླ་བ་གཅིག་རིང་ག་ལ། ཨོ་ཁེ། དངོས་གནས་བསོད་ནམས་ཆེན་པོ་ཚོར་གི་འདུག་རོ། ཨ་ནི་རྨི་ལམ་འགྲོ་འདུག་ད་གཉིད་ལམ་ལ་འོར་ཁ་ལ་འོར་རྨི་ལམ་ལ་འོར་ཐོབ་མེད་ལ། ཁ་སང་རྒྱ་གར་ཡོད་རེད། ད་རེས་དེ་ཨ་རིར་སླེབས་ཚར་ལ་ཡ་ཅོ། ལགས་སོ་རྣམ་པ་ཚོ། ད་འདི་ཕྱིན་ཁ་ལག་ཟ། ལྷོད་ལྷོད་ཅིག་བསྡད་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་རོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ་རྣམ་པ་ཚོ། ད་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་དགོང་དག་ཁ་ལག་ཟ་བྱས་ནས་ཨ་ནི་འདུག་ཕྱིན་ད་ག་ང་ཚོ་སང་ཉིན་གྱི་གྲ་སྒྲིག་འགྲོ་ད་དེ་འདྲའི་སྒང་ལ། ཨ་ནི་ཁྱུག་ཅིག་སྐད་ཆ་བཤད་བསྡད་ཡིན་པ། མཉམ་དུ་སང་ཉིན་ང་ཚོ་ད་ལྟའི་ཐབ་ཚང་གཅིག་གི་དུས་སྐབས་སུ་ལ་ཨ་ནི་ཁ་ལག་བཟོ་མཁན་དང་དུ་ལས་ཀ་བགོ་བཤའ་རྒྱག་བསྡད་ཡིན་པ། ཨ་ནི་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ད་ལྟ་ངའི་རྣམ་པ་ཚོ་ངེད་ཀྱི་བསྡད་ས་རུམ་བརྗོད་རོ། འདི་ངའི་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ཨ་ནི་ཉལ་ཁྲི་འདི་ཆགས་ཀྱི་འདུག་རོ། ཉལ་ཁྲི་འདི་ཆད་རོ། ཨ་མ་གི་ཉལ་ཁྲི་དཔེ་ཡག་པོ་འདུག་སོབ་སོབ་རེད་འདུག་རོ། དེ་ལ་ད་ལྟ་ང་ཚོ་རོགས་པ་གཅིག་ཁོང་ཚོ་ཕར་བསྡད་དགོས་རེད། ཕ་ཆུ་རུམ་འདི་རེད་རོ། འདི་ད་ལྟ་ཁྲ་ཡུག་རྒྱག་ཤོག་རོ། འདི་ནི་པ་ཊེན་སི་པེ་རེན་ཊི་མཐོང་དང་ར། དེ་ལ་ད་ལྟ་ཊི་ཝི་གཅིག་ཆད་རོ། ཨ་ནི་འདི་ནི་མ་ད་ལྟ་གྲང་གློག་དང་ཚ་གློག་གཉིས་ཀ་སླེབས་ཀྱི་ཡོད་ས་རེད་རོ། ཨ་ནི་དེ་ལ་དེ་རེད་འགྲོ། འདི་རུམ་འདི་རེད་ད་རོ། རུམ་འདི་ཆད་རོ། འདི་ལ་ཅ་ལག་བླུགས་ས་འགྲོ་ཆད། ཨ་ནི་རྣམ་པ་ཚོ་ལ་གསང་སྤྱོད་སྟོན་རོ། གསང་སྤྱོད་དེ་དེ་འདྲ་ད་ཨ་མ་གསང་སྤྱོད་ནང་ལོགས་ལ་ཨ་ཅོ་དང་ཆ་ཚང་ཅིག་འདི་ལ་ཀོན་ཌི་ཤི་ནར་ཚང་མ་ཕུལ་རེད་ད། ཤམ་པུ་བོ་ཌི་ཝོ་ཤི་རོ། དེ་ད་ལྟ་དེ་ཕྱིན་ང་གཟུགས་པོ་བཀྲུ་དགོས་བསམ་སོང་། འདི་ལ་ད་ལྟ་འདི་ལ་ཡ་ཁོ་རང་ཚོ་གི་ལོ་ཤན་དང་ཨ་ནི་ཧེན་ལག་པ་བཀྲུ་ས་རོ། དེ་ཆ་ཚང་ཅིག་བཞག་ཤག་རོ། འདི་ལ་ད་ལྟ་འདི་ཡོད་ཆད་རོ། འདི་ལ་ང་ཚོ་གི་འདི་ཡོད་ས་སྐྲ་སྐམ་པོ་བཟོས་ས་ཧེ་ཌྲ་ཡར་ཅིག་བཞག་འདུག་རོ། ལགས་སོ། ཨ་ནི་ད་ལྟ་གཟུགས་པོ་ཅིག་བཀྲུས་རོ། རྣམ་པ་ཚོ་ལ་སྐད་ཆ་བཤད་དགོས་རོ། ད་ལྟ་དེ་ངས་དེ་རྣམ་པ་ཚོ་ལ་འདི་སྟོན་དགོས་བསམ་སོང་། ད་ལྟ་དེ་ལ་ང་ཚོ་གི་ཨ་རི་ནང་ལོགས་ལ་ཆུ་ཚོད་12་དང་སྐར་མ་53་རེད་ད་རོ། ཡིན་ནའི་ད་རྒྱ་གར་ནང་ལོགས་ལ་ལྟ་ལོ་རྣམ་པ་ཚོ། ཨེ་ཅོག་སོ་འོ་ཅི་ང་གཉིད་གྲུང་མི་འདུག་ད་ལྟ། དེ་རྒྱ་གར་ལ་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་ཡོད་ཞོགས་པར། དེ་སོང་ཙང་ང་ད་ལྟ་གཉིད་བྲོ་མི་འདུག་ད། ཅིག་ཡོད་གཞན་པ་ཆུ་ཚོད་དང་པོ་ལ་ཡིན་ན་གཉིད་བྲོ་རོ། འདི་ངེད་ཀྱི་ད་ལྟ་ཊའི་མིང་འདི་ད་རྒྱ་གར་ལ་ཡོད་དུས་སྐབས་སུ་ལ་ཨ་ནི་ཡང་ཅིག་གི་ག་འདྲས་ཆགས་ཡོད་ན་བསམ་ཡས་འཇོག་ད་ལྟ་ཡི་གཉིད་མེད་རྒྱུ་འགྲོ། ངའི་གཟུགས་པོ་འདི་གི་ཡང་གཟུགས་པོ་འདི་ད་ལྟ་ཁས་ལེན་ཡོད་མ་ཁས་ལེན་ཡོད་ས་མ་རེད། ཨ་རི་སླེབས་ཡོད་ཡོད། རྒྱ་གར་རང་ལ་ཡོད་བསམ་གྱི་ཡོད་ས་རེད། གཉིད་ག་ཅིག་བྲོ་བ་མི་འདུག་ར། རྒྱ་གར་ནང་ལོགས་ད་ལྟ་ཆུ་ཚོད་10་དང་སྐར་མ་23་རེད་དོ། ད་ལྟ་ཨ་རི་ལ་ཆུ་ཚོད་དང་པོ་ཟིན་འགྲོ་ཡོད་རེད་ད། ཨོ་ཁེ་ལགས་སོ། གཟུགས་པོ་བཀྲུས་རོགས། རྣམ་པ་ཚོ་ལ་སྐད་ཆ་ཁྱུག་ཅིག་བཤད། འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཨ་ནི་སང་ཉིན་ཞོགས་པ་ཨ་ནི་ང་ཚོ་གི་ཡུལ་ལྗོངས་ག་པར་རེད་ཤག་ཨ་ནི་ག་རེ་རེད་ཤག་ཆ་ཚང་ཅིག་སྟོན་དགོས་རོགས། ད་འདི་རུམ་འདི་ང་རང་ཚོ་གི་ངས་ག་ཅིག་ད་ལྟ་ཟླ་བ་གཅིག་རིང་ག་ལ་རུམ་འདི་ད་ག་རང་རེད་རོགས། ཨ་ནི་ང་ཚོ་མི་ད་ལན་མི་13་སླེབས་ཡོད་རེད། ཚང་མ་ལ་སོ་སོ་སོ་རུམ་དེ་འདྲའི་གཅིག་གཅིག་ཡོད་རེད་རོགས། འདི་བཟོ་ལྟ་ལུང་འདྲེན་བྱས། འདི་གང་དེ་སྙིང་རྗེ་ལོག་དེ་རོགས། ལགས་སོ། ཨོ་ཁེ། ད་ལྟ་གཟུགས་པོ་བཀྲུས་ཡིན་པ། ཨ་མ་ཆུ་ཡོད་སྐྱིད་པོ་དེ་གས། གཟུགས་པོ་སྐྱིད་པོ་ཅིག་བཀྲུས་རོགས། ད་ལྟ་དེ་བྱས་ནི་ཉལ་ཤག་བསམ་སོང་། ཨ་ནི་ངེད་ཀྱི་ད་ལྟ་ད་འདི་ནི་མ་བྱས་ནས་ཨ་ནི་ཨ་རིའི་ནང་ལོགས་ལ་ ཨ་ནི་ངེད་ཀྱིས་ང་རང་ཚོ་གི་ད་སྤྱི་བཏང་གི་ཝར་ཇི་ནི་ཡ་གི་མཐོ་སློབ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ད་བརྙན་ཐུང་ཞེ་དྲག་ཞེ་དྲག་རྒྱག་ཆོག་གི་རེད་བསམ་གྱི་མི་འདུག་ག་ཅི་ལབ་ན་ཚང་མ་སློབ་སྦྱོང་བྱེད་མཁན་འདྲ་བོ་ད་དེ་འདྲས་ཡིན་དུས་སྐབས་སུ་ལ་ཡང་ང་དུས་ཚོད་སྟོང་པ་རེད་འདུག་ཨ་ནི་ང་བརྙན་ཐུང་བཟོས་བཟོས་བྱེད་ཀྱི་རོ། གཙོ་བོ་དེ་ད་ཟླ་བ་གཅིག་ང་ཚོ་བསྡད་ཡོད་དུས་སྐབས་སུ་ལ་དངོས་གནས་ད་ད་ལྟ་གོ་སྐབས་དེ་འདྲ་བོ་ཆ་བཞག་ན་ངས་ཁ་སང་གི་བརྙན་ཐུང་ནང་ལ་ཡིན། གསེར་ལས་ལྷག་པའི་གོ་སྐབས་ཅིག་རེད་རོ། འདིའི་གོ་སྐབས་དེ་ང་རང་ཚོ་ལ་རག་ཡོད་རེད་རོ། ཨ་ནི་ད་འདི་ཆུད་ཟོས་མ་བཏང་བའི་ཐོག་ནས་ཨ་ནི་བེད་སྤྱོད་ཡག་པོ་བཏང་ཡིན་རོ། ཨ་ནི་ཅིག་ག་ལབ་དགོས་རེད་ད། ད་ལྟ་ཡིན་ནའི་ང་ཏིས་འདི་རེད་ཤག་ཁ་རོ། གཉིད་ལམ་འདྲ་བོ་མེད་ན་བསམ་ཡས་འཇོག་ཁ་སང་རང་ང་རྒྱ་གར་ཡོད། ད་ད་ལྟ་ཨ་རིར་སླེབས་ཚར་རེད་ལབ་ཡས་འཇོག་མི་ཚེ་ལ་ཡིན་ནའི་ད་ག་རང་རེད་དོ། སོང་ཙང་གཙོ་བོ་འདི་ང་རང་ཚོ་བོད་པ་རོ། བོད་པ་ཡིན་པའི་སྤོབས་པ་དང་ཨ་ནི་གལ་ཆེ་ཤོས་འདི་ད་ང་རང་ཚོ་བོད་པ་ཡིན་པའི་ད་ལྟ་འདི་ལ་དམིགས་བསལ་གྱི་རོགས་ཚོགས་རོགས་དང་དམིགས་བསལ་གྱི་མཐུན་རྐྱེན་རག་ཡས་འདི་ཨ་ནི་གཅིག་མ་ཤོར་མར་ད། ད་འདི་རྣམ་པ་ཚོ་ཚང་མ་ཧ་གོ་རོ། ཡིག་བརྒྱ་ཤེས་ནས་རེད། སྟོང་ཤེས་ནས་རེད། ང་རང་ཚོ་གི་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རོ། ང་ཚོ་དེ་འདྲའི་གི་གོ་སྐབས་བཟང་པོ་རོ། ནང་བསྡད་ས་སྐྱིད་པོ་ཡོད་རྒྱུ། སོ་སོ་ཅིག་གི་ནམ་རྒྱུན་སོ་སོ་ནང་ལས་ལྷག་རོ། རོ་ཅིག་གི་རྒྱ་གར་འགྲོ་ཆ་བཞག་ན་ད་བསྡད་ས་འདི་ད་སྐར་མ་5་ཅན་ནང་སླེབས་ཀྱི་རེད་ད། མཚན་གཅིག་ལ་སྒོར་མོ་1000་སྒང་ལ་སླེབས་ཀྱི་རེད་ད། དེ་འདྲའི་མཐུན་རྐྱེན་ཡོད་རྒྱུ་རོ། དེ་འདྲའི་AC་ཡོད་རྒྱུ། TV་ཡོད་རྒྱུ། ཉལ་ས་དེ་འདྲའི་སོབ་སོབ་ཡོད་རྒྱུ། གསང་སྤྱོད་ཁྲུས་ཁང་དེ་འདྲའི་ཡག་པོ་ཡོད་རྒྱུ་རོ། ད་འདི་དངོས་གནས་དུས་ཚོད་འདི་ཆུད་ཟོས་མ་བཏང་བའི་ཐོག་ནས་ཨ་ནི་ང་རང་བེད་སྤྱོད་ཡག་པོ་བཏང་ཡ་ཡིན་རོ། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རིའི་རོགས་ཚོགས་རོ། རོགས་ཚོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྒེར་ལ་ད་ལྟ་ང་མིང་ད་འབོད་ཀྱི་མེད་རོ། སྒེར་ལ་འགན་འཁྱེར་མཁན་གཙོ་བོ་འདི་ཨ་ནི་ཁོང་ཆགས་ཀྱི་ཡོད་རེད་རོ། སྒེར་ལ་གི་དངོས་གནས་ཅིག་ག་ལབ་དགོས་རེད་ད། ད་ལས་གཞི་འདི་འགོ་བཙུགས་པ་ནས་ཅིག་ད་ད་ལྟ་བར་དུ་ལ་སྒེར་ལ་ཡར་འབྲེལ་བ་ཅིག་མར་འབྲེལ་བ་ཅིག་དཀོན་མཆོག་གསུམ་སྒེར་ལ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་ང་རང་ཚོ་ཚང་མ་འཛུལ་ཞུགས་པ་དངོས་གནས་23་ཡོད། 23་ཚང་མ་དེར་སླེབས་ཐུབ་ཡས་ཀྱི་སྒེར་ལ་གི་ཐབས་ཤེས་བྱས་ཡོད་རེད་དེ། ཡིན་ནའི་ལས་ཨ་ནི་ཁ་ཤས་ཅིག་སླེབས་ཐུབ་ཡོད་མ་རེད་རོ། དེ་སོང་ཙང་ཨ་ནི་ཅིག་གི་ག་ལབ་དགོས་རེད་ད། འོ་འདི་རེད། ད་རྒན་ལགས་ལ་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་གྲ་སྒྲིག་ཧང་སང་ཡ་བྱས་ཤག་རོ། སླེབས་པ་དང་ཟ་ཆོག་ཆོག་བསྡད་ཆོག་ཆོག་ཡོད། སང་ཉིན་ང་ཚོ་ད་ལྟ་སང་ཉིན་ང་ཚོ་སྟོང་པ་འགྲོ་རེད། ཨ་ནི་ཕར་ཚུར་སྐོར་ར་འགྲོ་རྒྱབ་རོ། ངས་ཀྱི་ད་ལྟ་བརྙན་ཐུང་ནང་བསྟན་འོ་ར། ང་རང་ཚོ་ཕོན་གྱི་ད་ལྟ་ཁ་པར་བཏང་ཡ་གི་སིམ་དེ་འགྲོ་ལེན་ཡ་བྱས་རོ། ཅ་ལག་ཙག་གི་ཙིག་གི་ཉོ་ཡ་བྱས་རོ། དགོང་དག་དམིགས་བསལ་གྱི་ཕྱི་ལོགས་ཀྱི་ཡུལ་ལྗོངས་འདི་བསྟན་ཐུབ་མ་སོང་རོ། ཨ་ནི་སང་ཉིན་ལྷོད་ལྷོད་ཕྱིན་བསྟན་གྱི་ཡིན་ད་རོ། འདི་འོག་དེ་སུ་མིང་པུལ་ཆུ་རྒྱག་ས་ཆུང་ཆུང་ཞིག་འདུག་རོ། ད་ཉིན་ཟླ་བ་གཅིག་རིང་ག་ལ་འདི་ང་རང་ཚོ་གི་ད་ནང་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། ཟླ་བ་གཅིག་གི་རྗེས་ནས་ཨ་ནི་ང་ཕ་ནིའུ་ཡོག་ལ་འདུག་ཡོང་གི་ཡོད་རོ། དེ་ལ་ཕ་སློབ་སྦྱོང་སྦྱངས་ཚར་རྗེས་ལ་ད་ཟླ་བ་གཅིག་འདི་ལྷོད་ལྷོད་བྱས་ནས་ཡང་ཕ་དེ་ཕར་ཚུར་སྐོར་ར་རྒྱག་ཡ་ལ་སོགས་པ་ད་ཨ་ནི་འཆམ་འཆམ་འགྲོ་ཡ་ལ་སོགས་པ་ད་དེ་འདྲ་ཡིན་རོ། ལགས་སོ། ཨ་ནི་རྣམ་པ་ཚོ་འདི་གམ་སོགས་པ་ལྟ་ཚར་བ་བྱས་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ད་འདི་ནི་མ་བརྙན་ཐུང་སོབ་སོབ་ཚ་བོ་དེ་འདྲ་ཐོན་གྱི་རེད་ད་རོ། ཨ་ནི་ཚོགས་པ་ནང་གསར་པ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་པར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ག་བ་ནས། ཨ་རི་University of Virginia Charlottesville ལས། འདི་ས་ཆ་འདི་མིང་ལ་Charlottesville ལབ་ཀྱི་འདུག་ར། Virginia ནས་ནི་ར། བཀྲ་ཤིས་དགའ་སྟོན་རྒྱལ་ཁའི་ངང་ནས་འགྲུབ་པར་ཤོག་ལབ་ཡ་ཅིག་ལགས་སོ། ཨ་ནི་ད་ཉལ་དགོས་ར། ཨོ་ཁེ།